རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མོན་གྷོ་གི་ད་ལྟ་བློ་གསལ་གླིང་གི་གྲྭ་ཚང་གི་ཨ་ནི་ཚོང་ཁང་གསར་པ་ཅིག་ཡོད་རེད། འདི་མདུན་ནས་ད་ལྟ་བརྙན་ཐུང་འདི་བཟོ་གི་ཡོད། ཐད་གཏོང་འདི་བཟོ་གི་ཡོད་ཞུ་ཡ་ཡིན། ད་ད་ལྟ་ཚོང་ཁང་འདི་ཧ་ལས་པའི་ཡག་པོ་འདུག་ག་ཅིག་མ་གཏོགས་བོད་ཁོངས་སུ་སྐད་གྲགས་ཚ་བོ་འདུག་ཚོང་ཁང་སྤུས་དག་ཅིག་ཡོད་གསུང་གི་འདུག་ཡིན་ནའི་ད་ལྟ་དངོས་གནས་སོ་སོ་སླེབས་དུས་ཙམ་པ་ད་ཧ་ལས་པའི་ཡག་པོ་འདུག་ཞུ་ཡ་ཡིན། ང་འདི་འོག་ལ་ཡོད་པ་འདི་ཚོང་ཁང་བྱས། འདི་གི་དཀྱིལ་མ་འདི་ཁོ་ཕི་ཤོབ་གསར་པ་འདི་བྱས་ར། འདི་གི་སྒང་ལ་ཡོད་པ་འདི་མགྲོན་ཁང་འདི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་མཉམ་དུ་ཕེབས་ཤོག་ཨ། འདི་Wood Dragon Shop བློ་གསལ་གླིང་། བཀྲ་ཤིས་བདེ་ལེགས་རྒན་ལགས། རྒན་རྣམ་པ་ཡ་ཡི་བི་ཙིར་དང་དངོས་གནས་སོང་། དཔེ་ཡག་པོ་འདུག་དངོས་གནས། ད་དེ་ལ་ག་ཚོད་དགོས། དང་པོ་རྒྱང་རིང་པོ་ནས་ཅིག་ལྟ་ར་ཡ། སུ་པར་མར་ཀེཊ་ཨེན་ཁོ་རེ་གི་ཆེན་པོ་ཅིག་རེད་དེ་ཤེས་དང་། ཨ་མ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 ། ཨེ་ཆེན་པོ་ད། ཨེ་ག་ཅ་ལག་ག་རེ་ག་རེ་འདུག་ལྟ་ར། ཅ་ལག་ག་རེ་ག་ད། ན་གོ་ཡ་ཚང་མ་རག་ཡོད་ས་ད། ནས། ཨ་ནི། མཆོད་པའི་ཡོ་བྱད་ཡག་པོ་དེ་འདྲས་འདུག་ད་ག་ལ་མ་ད་ལབ་པའི་དེ་ཡིན་ད། སྒོ་ལ་ཚོད་ཚང་མ་དེ་ལ་འདུག་ཞུ་ཡ་ཡིན་ད། ཅ་ལག་ཨིན་ཊར་ནེཊ་སྐྱོ་རེད་ཤག་ར། པ་ར་པ་ར་ཆེ་འགྲོ་ད། འདི། ག་རེ་དགོས་དགོས་འདུག་ད་དངོས་གནས་སམ། སི་ཊེ་ཤ་ནེ་རི་འདུག་སྤོས་ནི་འདུག་ཌེ་ཀོར་ཨའི་ཊེམ་སི་ནི་འདུག་དེ། ངའི་རྣམ་པ་ལ་དམིགས་བསལ་གྱི་ཕོར་པ། ཤིང་གི་ཕོར་པ། ད་དེ་ཚོ་ད་ཡ་ཡག་པོ་འདུག་དེ། འདི་རྩམ་པ་བླུགས་ས་ར། རྩམ་པ་བླུགས་ས། རྒན་ལགས་ཅིག་གིས་ད་ལྟ་ཁ་ཟས་གནང་ས། ཁ་ཟས་ཡང་ཞིམ་པོ་རེད་ཤག་མངར་མོ་མངར་མོ། རྒན་རྣམ་པ་གིས་བསྙེན་པ་གནང་ན་ཞག་རྐྱང་ཆེ་བོ་ད་བྱིན་རླབས་ཡོད་བྱིན་རླབས། ད་ལྟའི་འགྲོ་རུ་འགྲོ་ཚོད་རེད་ཤག་ར། དངོས་གནས་ཁོ་རང་། བློ་གསལ་གླིང་གི་སུ་པར་མར་ཀེཊ་གསར་པ་འདི་གསུངས་དང་། སྐད་གྲགས་ཡོད་སྐད་གྲགས། ནས། ངའི་ལག་པ་གཞོན་སྐྱེས་དེ་ཚོ། ཕུཊ་བོལ་གྱི་དེ་ཡོད་འདུག་ཕུཊ་བོལ་གྱི་དུག་ལོག་གྲུབ་གདན་དགོས་ན་ནི་གྲུབ་གདན་འདུག་ད། འདི་ཡོད་རེད་ཚོང་ཁང་ཚང་མ་ཚང་བ། དགེ་འདུན་པ་རྣམ་པ་གི་ན་བཟའ་ནི་ཡི་སྒང་ལ་འདུག་གཟིགས་དང་། ཨོ་ཀེ། དེ་ལ་ཧང་སང་ཡ་ཅིག་གར་འདུག་ལབ་པ་དེ་ལ། ཅོག་ཙེ་འདུག་ཅོག་ཙེ་ཤིང་གི། ཨེ་ཤི་ཡ། ཤིང་གི་ཅོག་ཙེ་ཐོག་ད་དེ་ཡེ་ནང་རུ་ཤི་ད་ད། དེ་བཀོད་རྒྱབ་ཏོ། དེ། ཁབ་ཝརཀ་རེད་ད། དེ་ཚོ་ཨརཊ་རེད་ད་ཨརཊ། ཡོ། དེ་ཕྱི་རྒྱལ་ལ་ངས་དེ་ཚོ་དེ་འདྲའི་ཉོ་ཡ་ད། ཕལ་ཆེར་པར་སེལ་བཏང་གི་ཡོད། ཕལ་ཆེར་པར་སེལ་བཏང་གི་ཡོད་ད། ཁར་གོ་གོ། ཨོ་ཕུཊ་བོལ་གྱི་ཧང་གོ་ཡོད་འདུག་དེ། ད། ད་དེ་འདྲ་རེད། དེ། ཨ་ནི་ཨ་ཊ་ནི་འདུག་ཇམ་ད་སི་ཊེ་ཤ་ནེ་རི་ནི་འདུག་ཟས་བཅད་རིགས་སུ་གྱུར་པ་འདུག་ད། ནང་ལ་ག་རེ་དགོས་རྒྱུ་ཚང་མ་དེ་ལ་འདུག་ཚོང་ཁང་གཅིག་ནང་ལ། སོ་ཏི་སོ་མེ། ཡི་ཙི། ཟ་ཡ་བི་སི་ཀིཊ། ཊི་ཤུ་པེ་པར། ཨ་ནི་དེ་ཧྥི་རིཇ་ནང་ལོགས་ལ་ཡང་ཅིག་སོ་སོ་ཇུས་ཟ་བ་འདུག་འཐུང་དགོས་ཡ་དེ་འདྲ་ཡིན་ན་བྱས། ཀུར་ཀུ་རེ་འདུག་ཀུར་ཀུ་རེ། འདི་ཤི་ད་ཡི་གང་མོག་མོག་སང་སྙིང་རྗེ་ཞིག་འདུག་ར། ཁ་ཅིག་ང་ལྡི་ལི་གི་བློ་གསལ་གླིང་ལ་མོག་སང་དེ་འདྲའི་ཅིག་མཐོང་སོང་ཡིན་ནའི་བསམ་བློ་བཏང་བསྡད་ཡོད་ཨ། ཁྱི་བ་ལ་ཆེན་པོ་འདྲ་ཞིག་འདུག་ར། ད་ལྟ་འདི་ཆུང་ཆུང་རེད་ཤག་ཡང་། འདི་ཡང་ན་འགྲོ། ར་འདི། ག་རེ་གོ་ནས་འདུག་ལབ་ཅིག་ཨ། དེ་བུམ་པ། དེ་ལ་ཁ་ཟས་ཡང་ཞིམ་པོ་བྱུང་སོང་ཆེ་ལ་ཡོད། མངར་མོ་རེད་པ། རྐང་གཅིག་གི་རྐང་གཅིག་གཞིས་ཆགས་རང་ལ་བཟོ་རྒྱུ་རེད། ཨོ་ཐུགས་རྗེ་ཐུགས་རྗེ། Thank you. སློང་རྐྱང་རང་གཅིག་ཟ་ངེས་ཆོག་ན་སློང་རྐྱང་རེད་ང་། ལང་། ཁ་ཟས། རྒན་ལགས་འདི་སྟེར། འདུག་མིན་མ་སོང་། ལང་། ལགས་སོ། ཨ་ནི་ད་ག་རང་ཡིན། རྗེས་མ་མོན་གྷོ་ལ་ཕེབས་ན་བློ་གསལ་གླིང་གི་ཚོང་ཁང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་འདྲ་མི་འདྲ་འགྲོ་བསྡད་དགོས་མི་འདུག་དེ་ཚང་མ་དེ་ད་ག་རེ་དགོས་ཀྱི་ཚང་མ་དུ་ཞུ་ཡ་ཡིན་ད། ལགས་སོ། ཨ་ནི་ཕེབས་རྒྱ་ལོ།